བཀྲ་ཤིས་བདེ་ལེགས། ཤོང་ཅ་རོ་པོན་ཨ་ཉ་ཤིམ་ནི་ཀ་ཐི་བེད་ཐོ་བ་ཐ་ལའི་ལ་མ་ཐི་བེད་ཀྲུང་དབྱང་ཀྲུང་པོའི་ཏེན་ཅུ་ཀན་ནིའུ་སི་རི་ཤི་ཅ་ཁ་ཀེ་སིམ་ནི་ད། ཐེ་སང་ཆོན་ཐོང་ཕོ་ཅོན་ཆེ་ད་ནི་ཐ་ལའི་ལ་མ་ཀེ་ཆང་སུ་ཁི་ཏོ་རི་ཨོལ་ཡོ་སིམ་ནི་ད། ཐ་ལའི་ལ་མ་ནན་ཧེག་མུ་ཀི་ཨོམ་ནན་སེ་ས་ངར་ཝེ་ཆི་ནན་G7་ཆུང་སང་ཏེ་རེ་སོ་ནོ་ནར་ཧོན་ཡོང་ངེ་སིམ་ནི་ད། མང་མྱོང་ཐི་བེད་ཐེ་ཆི་ཏོ་ཅ་ཏེ་རི་ཁར་ན་ཐ་ཁ་ཅུ་ཡེ་སེ་རོ་སོན་ཆུར་ཐིན་ཆུ་ཅི་ས་ཡེ་ཆུ་ཁ་ཡེ་སིམ་ནི་ད། ཐེ་ཐུང་ཉོང་ངན་ཨིན་དོ་ཅུ་ཅེ་མི་གུག་ཤི་ནིམ་ཐེ་ས་རི་ཆུ་ཁ་ཡེ་སིམ་ནི་ད། ཆུང་པོ་མིད་གུག་ཅེ་ཁོན་ཀེ་པུ་ཆང་ཀ་ནི་ནམ་ཨིན་དོ་ཁུང་ཤིག་ཕང་མོ་ནར་མ་མུ་རི་ཡེ་སིམ་ནི་ད། ཧོ་ཅུ་ཨི་ཝན་སུ་ཅན་ཐེམ་ཕལ་མེ་ནི་ཐི་བེད་ཐི་རི་བི་ཧན་ཆི་སོག་ཅོག་ཀིན་ཨོ་ངོ་རི་སོ་ཡག་ཁེ་སིམ་ནི་ད། སུའི་སི་བ་ཧོ་ཅུ་ཡེ་ཐི་བེད་ཐིན་ཏི་རི་ཤིབ་ཨིལ་ཏེ་ཕན་ཆིན་བླ་མ་ཨེ་སོག་པ་ངར་ཆོག་གོ་ཡེ་སིམ་ནི་ད། མེ་ས་ཆུ་སེ་སི་ཐི་བེད་ཐི་ཐེབ་ཁྱོ་ད་ནི་བྷོ་སི་ཊོན་ནེ་སོ་ཡོལ་ལིན་བུ་ན་ཡུ་ས་ནེ་ཏར་ཧིང་ས་ཨེ་ཆམ་སོ་ཁེ་སིམ་ནི་ད། ཨིན་དོ་ཐི་བེད་ཐི་ཆིན་སོན་ཧྱོ་ཕེ་ཀ་ཐི་བེད་ཐི་ཆུང་གུག་ཕུན་ཅིང་ཧེ་ཀྱུར་ཆེ་ཆ་ཆོག་གོ་ཡེ་སིམ་ནི་ད། ཨོ་བར་ཨི་ཤིབ་ས་ཡེར་ཐ་ལའི་ལ་མ་ནན་ཐེ་སང་ཆོན་ཐོང་ཕོ་ཅོ་ནར་བི་ཧན་ཆེ་དན་ཨི་ས་ཧུའེ་མེན་བོ་ཏུར་ལོ་ཕུ་ཐོ་ཆང་སུ་ཁི་ཏོ་ཐེན་ཤུག་རི་ཕ་ཏ་སིམ་ནི་ད། ཐ་ལའི་ལ་མ་ནན་ཐེ་སང་ཆོན་ཐོང་ཕོ་ཅོན་ཆེ་དན་ནར་ཨི་ཀར་ཀོ་ཆུང་སིང་ངེ་ཡི་ཀར་བི་ཧེ་ཕྱོང་སིང་ངར་ཧོན་ཆིན་ཧན་ཨོ་རེ་ཨིབ་ཅོག་ཧན་བླ་མ་སུ་པ་རིན་པོ་ཆེ་ཡེ་ཨོབ་ཅོག་གར་ལོ་ཕི་ཕྱོང་ཀ་ཧ་ཡོ་ཐམ་སིང་ངེ་ཕོབ་ཀ་ཆུང་སིང་ངར་སོམ་གི་ཤིར་སུ་ཨིག་གི་ཧོན་སིང་ཧ་ཏོ་རོ་ཁི་བ་ནེ་སིམ་ནི་ད། ཡི་པོན་ཆང་སུ་ཁི་ཏོ་ཁོའེ་ནན་ཐེ་སང་ཆོན་ཐོང་ཕོ་ཅོན་ཆེ་ད་ནེ་ཧུའེ་ཝན་སམ་བེག་འོ་ཤིབ་མྱོང་ངི་ཆམ་སོ་ཁེ་སིམ་ནི་ད། ཨོ་བར་ཨི་ཤི་བིར་ཐ་ལའི་ལ་མ་ནན་ས་ཁ་ཟླ་བ་ཆོན་ན་རེ་མ་ནི་ཐུན་གྲུབ་གཅིག་ཨི་རོག་མ་ནི་ཨམ་སོང་ཁི་ཏོ་ཁོའེ་ཆམ་སོ་ཁེ་སིམ་ནི་ད། ས་ཁ་ཟླ་བ་ནན་ཐི་བེད་ཐི་ཐལ་ཡོ་ག་རོ་དེ་པུན་ཅེ་ཐལ་ལོ་སོག་ཀ་མུ་ནི་ཕུ་ཆོ་ཀ་ཐན་སིང་ཀེ་ཏ་རམ་ཡོལ་པ་ནེ་ཧིང་བི་རིར་ཕོ་ཡིན་ཁ་ཅང་སོང་སི་རོ་བོན་ཐལ་ལོ་ཡོ་ཀ་ཆིམ་ནི་ད། ཐ་ལའི་ལ་མ་ནན་ཆོས་ཀུན་ཨིལ་པུན་ཧི་རོ་ཤི་མ་ཨེ་སོ་ཡོལ་ལིན་G7་ཆུང་སང་ཧུའེ་ཡེ་སོ་ན་ཝུན་ཧེག་མུ་ཀི་ཨོམ་ནན་སེ་ས་ངར་ཆོག་ཀུ་ཧ་ནན་སོང་མྱོང་ངར་ཧོན་ཡོང་ངེ་སིམ་ནི་ད། ཐ་ལའི་ལ་མ་ནན་ཡི་པུན་ཆོ་ཆི་རི་ཁུང་ཅུང་ཅོ་ཀིན་དོ་རིོ་ག་རོ་ཕྱོང་ཀ་ཧ་མྱོ་G7་ཁུག་ཀ་ཏར་ཀ་ཁ་ཐན་ཡག་སོ་གན་ཡི་རོ་ཧན་བུ་གི་དི་རི་ཨིན་ལུ་ཡེ་ཁ་ཧ་ནན་བི་ཧོ་མར་ཆོང་ཤིག་ཤིག་ཁི་ནན་ཤི་ཀབ་ཧ་མར་ཨིན་ཅོང་ཧ་ཀོ་ཁང་ཉོག་ཁན་མེ་སེ་ཇི་རི་ཐེ་པྱོན་ཧན་ད་ཀོ་ཏོ་ཕུ་ཆོ་སིམ་ནི་ད། ཐ་ལའི་ལ་མ་བ་ཐི་བེད་ཀྲུང་དབྱང་ཀྲུང་པུ་ཆི་ཏོ་པུ་ནན་ཤིད་ཏ་ར་མ་ཡི་ཨ་ཀ་ཁར་ན་ཐ་ཀ་ཆུ་ཅི་ས་རོ་ཐང་སུན་ཐེང་གོ་སིར་ཆུ་ཁ་སིམ་ནི་ད། སོ་ཧ་ནེ་སོ་ཐ་ལའི་ལ་མ་ནན་ཐང་ཤི་ཁར་ན་ཐ་ཀ་ཆུ་ཡེ་ཆུ་ཅི་ས་ཨིན་ནི་ཅལ་ལིང་ཁ་ཕ་ཀ་མང་མྱོང་ཆོ་ཀི་ཡེ་ཐི་བེད་ཐིན་ཏི་རེ་ཀེ་ཆེ་ཧྭ་རིར་བི་ཧན་ཐོ་ཇི་རི་ཆེ་ཀོང་ཧན་ཁོང་ཏེ་ཧ་མར་ཧུའེ་སང་ཧ་ཀོ་ཁར་ན་ཐ་ཀ་ཆུ་ཆུང་པུ་བ་ཆུ་མིན་ཏི་རེ་ཀེ་ཡི་ཆུང་ཏེ་ཧན་ཤི་ཀི་ཡེ་ཐི་བེད་ནམ་མིན་ཏི་རེ་ཀེ་ཆེ་ཀོང་ཧན་ད་ཏི་ཐན་ཝུ་ཅོང་ཅོ་ཀིན་ཆི་བ་ནེ་ཏེ་ཧན་ཀིབ་ཕན་ཁམ་ས་རི་ཕེ་སིམ་ནི་ད། ཀི་ཐི་རོ་ཐང་སུན་ཐེན་ཆུ་ཅི་ས་ཀ་ཁར་ན་ཐ་ཀ་ཆུ་མིན་ནེ་ཧུའི་མང་ཀ་ཡོལ་མང་ངར་ཤིར་ཡོན་ཧར་སི་ཀི་རིར་ཀི་ཝན་ཧན་ད་ཀོ་ཏོ་ཕུ་ཆོ་སིམ་ནི་ད། མང་མྱོང་ཐི་བེད་ཐི་ཡི་ཧུའེ་ཨི་ཅང་ཁེམ་ཕོ་སུན་ནམ་ཏེམ་ཕིལ་ཀ་ཐེ་ཐུང་ཉོང་ཕེན་ཕ་ཆེ་རིང་ཏོ་སེ་རོ་སོན་ཆོར་ཐེན་ཆུ་ཅི་ས་ཡེ་ཀེ་ཆུ་ཁ་ཕྱོན་ཅི་རི་ཕོ་ནེ་ཁར་ན་ཐ་ཀ་ཆུ་ཡེ་ཁོ་ཆུ་ཧ་ནན་ཐི་བེད་ཐིན་ཏི་རིར་ཕྱོ་ནམ་ཨོབ་ཤི་ཆི་ཝན་ཧེ་ཅུན་ཆུ་མིན་ཀ་ཆུང་པུ་ཡེ་ཀིབ་ཕན་ཁམ་ས་རི་ཕེ་སིམ་ནི་ད། ཐེ་ཐུང་ཉོང་ཕེན་ཕ་ཆེ་རིང་ངན་ཨིན་དོ་ཆུ་ཅེ་མི་གུག་ཤི་ནིམ་ཏེ་ས་ཨེ་རིག་ཁ་སེ་ཐེ་ཀེ་ཆུ་ཁ་ཕྱོན་ཅི་རི་ཕོ་ནེ་ཐི་བེད་ཐི་ཨམ་ཕ་ཀེ་ཐི་བེད་ཁུང་མི་ནར་ཐེ་ཕྱོ་ཧ་ཡོ་ཆིན་ཤིམ་ཨོ་རིན་ཆུ་ཁ་རི་ཆོ་ནེ་སིམ་ནི་ད། ཕྱོན་ཅི་ཡེ་སོ་ཐེ་ཐུང་ཉོང་ངན་མི་གུག་ཆུང་པུ་བ་ཁུང་མི་ནེ་ཀེ་ཐི་བེད་ཐེ་ཏེ་ཧན་ཕྱོ་ནམ་ཨོམ་ནན་ཅི་ཅི་བ་ཅུང་གུག་ཐི་བེད་ཐི་ཁར་ཏང་ངར་ཧེ་ཀྱོར་ཧ་ནན་ཏེ་ཅི་ཅི་ཧན་གོ་སེ་ཏེ་ཧེ་ཀིབ་ཕན་ཁམ་ས་རི་ཕེ་སིམ་ནི་ད། ཆུང་པོ་མིད་གུག་ཅེ་ཁོན་ཀེ་པུ་ཆང་ཀོན་ནོར་འཛིན་སྒྲོལ་མ་ཀ་ཨོ་བར་ཤིབ་ཕ་རིར་ཕང་ལུ་རི་ཡེ་ཨར་བི་ཕོ་ཕག་ཡོང་གུ་སོ་ཡེ་སོ་ཡོལ་ལིན་ཐི་བེད་ཐི་ཐི་བེད་ཀྲུང་དབྱང་ཀྲུང་པུ་མིད་ཀི་ཐ་མུན་ཅེ་ཀོ་ནན་སེ་མི་ན་ཡེ་ཀི་ཅོ་ཡོན་སོལ་ཅ་ལོ་ཆོ་ཆོང་ཕ་ད་སིམ་ནི་ད། 이 세미나에는 250명 이상의 학생과 50명 이상의 교직원이 참석했습니다. 노르진 돌마 장관은 니자링가파 기념재단의 비서이자 전직 의원 H 하누만타파와 카르나타카주 공공사업부서의 비서인 KS 레디 박사와 함께 전 카르나타카 주지사 지나링가파의 조카이자 지나링가파 국가재단의 비서인 SG 마주나스를 예방했습니다. 방갈루르에 위치한 티베트 유스 호스텔을 방문하는 동안 노르진 돌마 장관은 인권과 인권 침해라는 제목의 세미나에서 방갈루르에 기반을 둔 비스베스와리아 법과 대학의 교수진과 학생들 대상으로 연설하기도 했습니다. 노르진 돌마 장관은 달라이라마의 비전에 의해 나온 티베트 중국 갈등 해결 방안 중도 접근 방식에 대해도 이야기했습니다. 마이소르에서의 공식 일정 마지막으로 노르진 돌마 장관은 SPRR 마하자나 법대학과 비드야 프라카시 법대학과에서 인권과 국제관계에서의 역할에 대해 연설했습니다. 이 행사에는 약 300명의 학생과 교수진이 참석한 가운데 열렸습니다. 남인도에서의 마지막 공식 방문 일정으로 노르진 돌마 장관은 5월 21일 마이소르에 위치한 차문디 언덕에 위치한 수톨모세에서 세리 수톨마라는 사회 경제 운동의 현직 지도자이자 JSS 마하비드야 피다의 회장 자가두루 스리 시바라트리 데키칸가 마하스와 미자의 면담을 가졌습니다. 또한 노르진 돌마 장관은 인도 정당 BJP 카르나타카의 의원 수마라타 암바리샤와 만나 티베트 문제 인식 프로그램과 관련된 향후 협력에 대해 논의했습니다. 노르진 돌마 장관의 이번 방문에 남인도 대표 직미 줄템과 티베트 인도 조정 사무실 다시 디기 및 기타 주무관 직원들과 동행했습니다. 5월 22일 호주의회 토론에서 수젠 템플만 의원은 티베트 권리에 대한 지속적인 지지와 옹호를 강조하면서 지난 4월 티베트를 위한 호주의회 그룹 회원들과 함께 다람살라를 방문한 경험을 되새겼습니다. As the UN experts say, there are practices taking place that run contrary to the human right to education, the rights to linguistic and cultural freedom, and freedom of religion or belief. There was also deep concern, including expressed by the Dalai Lama, about the environmental damage being done to the fragile third pole. Tibet has the largest alpine ecosystem in the world, with 14 of the highest mountain peaks providing fresh water to more than 10 river systems. What was very clear is that the words of support from the Australian government are very much appreciated by Tibetans living in exile. And there was also appreciation for our visit, although I think we were the grateful ones to gain insight into the lives that Tibetans in exile are leading. I'll continue to advocate for the rights of Tibetans whose educational, religious, cultural and linguistic freedoms have been eroded. I look forward to continuing also to work with my local Tibetan community. 5월 17일 전 세계의 티베트인과 티베트 지지자들은 11대 판첸라마가 실종된 지 28주년을 맞았습니다. 티베트를 위한 스위스 의회 그룹을 비롯한 스위스에 기반 둔 티베트 단체는 1995년 5월 17일 이후 중국에 의해 강제 실종된 11대 판첸라마의 석방을 요구하는 호소를 재차 발표했습니다. 판첸라마의 중심 사찰인 타시룸보의 주지 직접 린포체는 유사한 국가들의 제네바 주재 대표단들에게 판첸라마의 사례를 증언했습니다. 이는 국제기구 및 유엔에 대한 미국 대표단의 제네바 상주 부대표인 켈리 빌링슬리와 대만 대표단 대사인 니콜레 수와 회담을 가졌습니다. 또한 제네바의 티베트 공동체는 5월 17일 유엔 앞에서 평화 시위를 조직하고 지지와 연대를 표명했습니다. 5월 17일 호주의 티베트 공동체들이 중국 정부에게 11대 판첸라마와 그의 가족의 운명과 행방을 공개할 것을 촉구했습니다. 캔버라의 티베트 공동체는 중국 대사관 앞에서 판첸라마의 즉각적인 석방을 요구하는 평화적인 시위를 벌였습니다. 퀸즐랜드, 뉴캐슬, 퍼스의 티베트 공동체들도 이와 유사한 시위를 조직했습니다. 호주 티베트 사무소 중국 연락 담당관 다와 상모는 멜버른 중국 영사관 앞에서 조직한 빅토리아 티베트 공동체의 평화 시위 행사에 참석했습니다. 5월 17일 망명 티베트 의회 의원 둔줍 치링, 보스턴 티베트 협회 회장 겔상 푼초, 매사추세츠 티베트 협회 회장 출팀 겔상, 구루구라 티베트 불교 연구센터의 게시 아왕 푼촉으로 구성된 티베트 대표단은 매사추세츠 주의 모라 T 헬리 주지사로부터 초대를 받아 보스턴 주 의사당에서 아시아계 미국인 태평양 제도 문화유산 달을 기념하기 위한 행사에 참석했습니다. 티베트 대표들은 주지사, 시장, 상원의원과의 면담 기회를 가지며 주 지도자와의 회의에서 티베트계 미국인의 상황에 대한 최신 정보를 브리핑했습니다. 인도 티베트 친선협회 비하르 지부와 뮤자프르 셰리 크리슈나 주빌라 법대학과는 5월 16일 공통으로 티베트의 주권과 티베트인의 자결권에 관한 세미나를 개최했습니다. 인도 티베트 친선협회 부회장인 수렌드라 쿠마르는 인도 티베트 친선협회와 자 프르카시 나라얀, 람 마노하이 로하니 박사, 딘 디알 우파디아, 차크라 박티 라자 고팔라치라, 라젠트라 프라산드라 박사, 니칼라 가파, 조지 프레넨드스 등 국가적 지도자들이 티베트 문제를 위한 발휘한 역할에 대해 소개했습니다. 대단원들은 티베트의 역사, 주권에 대해 이야기하며 특히 지식인과 인도 젊은이들 사이에 티베트에 대한 인식을 확산시킬 필요성을 일관되게 표명했습니다. 저희가 준비한 뉴스는 여기까지입니다. 고맙습니다.